བརྙན་ཐུང་བཟོས་རོ། ད་ལྟའི་བརྙན་ཐུང་ལ་ལས་འགྲོ་ཆ་འདི་འདི་འགྲོ་བཟོས་ཀྱི་ད་དེ་སྐོར་སླེབས་སོ། དེ་ལྟར་སྤེན་པ་རེད། དེ་ནས་ཞིག་གི་ད་ད་ལྟ་རྡོ་སི་སློབ་གྲྭ་ནང་ལོགས་ཤིག་ད་མི་མང་མང་པོ་རུ་འདུག་བས་ད་འགྲོ་རེད་ཚང་མ་ཡག་ད་གུང་སེང་ལ་འོང་ཟེར་འདྲ་ཁ་ཤས་ད་སློབ་གྲྭ་ནང་ལོགས་འགྲོ་བསྡད་ཤི་ར་ནི་སོ་ལས་སུ་ངས་ལྟ་བར་ཁ་ཤས་ཨ་ནི་འོང་དེ། ང་ཚོས་དེ་ནས་གོམ་པ་འདི་དོ། དེ་རྗེས་ལ་ང་ཚོ་གཏོར་བྱས་དེ་འདྲ་གོམ་པ་མི་དེ་ཟུར་ནི། འདི་གི་ཚང་མ་བཤིག་བྱེད་ས་ཚང་མ་གཏོར་རོ་ད། གཏོར་ནི་ཨ་ནི་གསར་པ་བཟོས་བྱེད་ས། ཨ་ནི་བཞིན་རོ། ཨ་ནི་གོམ་པ་དེ་གཏོར་བྱས་གསར་པ་བཟོས་འདུག་ར་ད་ཀེམ་ཁོ་ར་འགན་འཁྱེར་བྱེད་རོ། ཁ་སང་རྒྱག་དཔོན་རྒྱག་འདི་རུ་ལ་སོ། རྗེས་མ་ལོ་ད་ད་ལོ་སྟོན་མ་ས་རྗེས་མ་ལོ་ཡར་སླེབས་ཅིག་བཟོས་སྐད་ཆ་རུ་འདུག་ད་དེ་མ་ཎི་ལྷ་ཁང་དེ་ལོ་ར་ལ། མ་ཎི་ལྷ་ཁང་93ལ་བརྒྱབ་ཡིན་ན་ག་ཚོད་བརྒྱབ་ཡིན་ད་93ཉིད་ལ་བརྒྱབ་རེད། ཨེ་མ་འདི་དུས་ཚོད་དུ་འདི་རེད། གོམ་པ་ར་གོམ་པ་འདི་ནང་ལོགས་སྐུ་འདྲ་དེ་དེ་ཡོད་རེད། ཕྱིས་སུ་ནི་རྗེས་ལ་མ་ཎི་ལྷ་ཁང་དུ་བཟོས་རོགས། དེ་ཕལ་ཆེར་བས་དེ་ཁྲིད་རོགས། 93། ད་འདི་རྙིང་པ་ཡོད་རོགས། ད་འདི་གི་ད་ན་སེ་ཀ་རྒྱལ་ཞིག་གོ་གོ་སོང་ཡོད་དེ་ན་ཞིག་གི། ད་འདི་རྗེས་མ་ལོ་ཡར་སླེབས་བྱས་གསར་པ་བཟོས་རོགས། ཨ་ནི། མཐོང་དང་གོམ་པ། ད་འདི་གོམ་པ་འདི་རྗེས་མ་ལ་ཡར་སླེབས་བྱས་འདི་གསར་པ་བཟོས་བྱས་སློབ་གྲྭ་ནང་ད་ལྟ་བ་སེ་གྷ་རའུན་འདི་སྒོ་ནས་ཅིག་བཟོ་བཅོས་རེ་རྒྱག་ཡ་འགྲོ་འདུག་ར། འགྲོ་བྱེད་བཞག་འདི་ལས་གཞི་གཉིས་འདུག་ད་རྗེས་མ་ལོ་ཨ་ནི་རྒྱག་དཔོན་ཁོ་རང་གིས་ཁ་སང་ལ་སོ་བ་འདི། ཡ་ཡ་འདི་ད་གོམ་པ་བཟོས་དུས་སུ་མ་འདི་རུ་ཡ་ངས་ཨབ་ཌེ་ཊི་སྤྲད་འོར་ག་འདི་བཟོས་འདུག་ད་ང་ད་ལྟ་འདི་ནས་ཡ་སློབ་གྲྭ་ནང་འགྲོ་ར། སློབ་གྲྭ་ནང་འགྲོ་ཡོད་ག་ལ་ད་ད་ལྟ་དགོང་དག་གི་ཆུ་ཚོད་ཕལ་ཆེར་ཕལ་ཆེར་6པ་སེམས་རེད་ན། མ་དང་5དང་ཕྱེད་ཀ་དང་། 5དང་ཕྱེད་ཀ་དང་། ད་དེ་གོམ་པ་དེ་རྙིང་པ་ག་ཚོད་མཐོང་གི་འདུག་གོམ་པ་གོམ་པ་ག་རྩ་སྐྱེར་ཁ་སང་མ་ངས་གཙང་མ་བཟོས་ཡིན་པ་ཡང་སྒོ་ནས་རྩ་སྐྱེར་འདུག་གང་ལ་ཡོད། དེ་ནས་ཞིག་ད་གོམ་པ་དེ་འདི་ག་ལ་ཀ་བ་ཤིང་འདུག་ཡོད་གི་མ་ལུག་ད་རྙིང་པ་ཆ་ནི་མི་ཡོད། ཚེ་ཉི་མ་གི་ད་སི་ལེ་ཊི་འདུག་རྒྱན་བཟོས་ད་བཟོས་སྟངས་དེ་ཆར་པ་ཆུ་མ་ལས་ཆེད་དུ་འགྲོ། ད་འདི་འདི་ཕྱིན་ད། ད་གོམ་པ་འདི་གཏོར་བྱས་ད་འདྲ། ད་འདི་ནང་ལོགས་ལ་མ་ཎི་ལྷ་ཁང་ཡོད་ངས་སྟོན་པ་ནི་ཞིག་རེད། འདི་ནང་ལོགས། དོ་མ་ཎི་ལྷ་ཁང་དོ་འདི་ནང་ལོགས། ད་ནང་ལོགས་ད་ལྟ་མཆོད་མེ་སྤར་མི་མང་གི་ད་འདུག་ཞིག་མཆོད་མེ་སྤར་ས་རུ་རེད། མཆོད་མེ་སྤར་ཞིང་ཞྭ་གོ་ར་ནང་སྐུ་པར་མང་པོ་ཞིག་ཡོད་ད། ད་དེ་ནི་ཞིག་ད་ད་མ་ཎི། མ་ཎི་སྐོར་ར་བསྡད་ཅིག་འགྲོ་བ་དེ་ནི་ཞིག་ད་ད་དེ་ཕྱི་ལོགས་ཞིག་འགྲོ། གཉིས། གཉིས་ད། འགྲོ། ཡ་ཡ་ད་འདི་རྗེས་ལ་རྗེས་མ་ཡར་སླེབས་ཤིང་2026གི་ལས་གཞི་ནང་ལ་ད་འདུག་ཤིང་ཀེམ་ཁོ་རང་གིས་ད་ད། འགན་འཁྱེར་ཅིག་བཟོས་ཡར་འདུག་འགྲོ་འདུག་ཤིང་ནི་ཁ་སང་ངས་དེ་བ་ལ་འདི། ཌོ་ནེ་ཤན་འགྲོ་གི་ར་ཡ་ཟེར་ཕལ་ཆེར་ཕལ་ཆེར་ཏི་ག་ཅིག་ཡོད། འདི་འགྲོ་ར་ཡ་ཟེར་ཌོ་ནེ་ཤན་ཡོད་འདི་བཟོས་ཡས་ཀྱི་ད་འདི་བཟོས་ཡས་དེ་ག་འདྲ་བཟོས་འདུག་ད། ལྕགས་ཀྱི་ཀ་བ་བླངས་བྱས་ནི་གང་ནི་ལྕགས་ཤོག་གི། དེ་ཇི་ག་ཨོ་པན་འགྲོ་འོང་འགྲོ་ལས་ཁ་སང་ཡོད། ད་ག་འདྲ་བཟོས་ཡ་ཧང་མ་ས་དེ་ཅེ་2026ལི་རོ་ལོ་གསར་བ་དེ་དུས་ཚོད་ནི་མི་ཚང་མ་ཚོང་རྒྱག་བྱས་ལི་ར་འདི་ཚོ་མ་ལས་འགོ་ཚུགས་ཏོ་ར། དེ་ཚོ་མ་ཨབ་ཌེ་ཊི་བྱེད་ར་འདི་ཧོང་ཆུ་རགས་ཀྱི། ད་ང་ཚོ་ད་ལྟ་དེ་ཆུ་རགས་ཀྱི་ལས་གཞི་ཞིག་ཏོ་དེ་ད་ལྟ་ག་དུས་འགོ་བཙུགས་མི་ང་ཧང་མ་ས་ར། འདི་ད་ཕལ་ཆེར་ཕལ་ཆེར་ག་འདྲ་བཟོས་ཡོད་ན་དེ་འདི་ད་མ་རི་ཏོག་གོ་མ་རེད། འདི་མ་བླུགས་ཅིག་སྒོ་ནས་བཟོས་ན་བཟོས་གི་མ་རེད། འདི་ནང་ལོགས་སྦུག་ནས་བཟོས་ཏོག་གོ་ད་བཟོས་ན། འདི་ཕྱི་ལོགས་བཞག་འདི་མཐོང་གི་འདུག་འདི་ལུག་སྐྱོ་ཞིག་ཏོ། འདི་ཕྱི་ལོགས་དེ་ནང་སྦུག་ནས་ཏོ། ད་འདི་མ་ཁ་སང་སེ་ཨ་རུ་རྒྱལ་རུ་འདི་མཐོང་འདུག་ནང་སྦུག་ནས་འདུག་ཕྱིན་བླང་ཡ་གི་འཆར་གཞི་འདུག་ཡོད་ན་ཨ་འདི་འདུག་ཏོ། ཨ་འདི་འདུག་ད་འཆར་གཞི་འདུག་རེད། ད་འདི་ག་དུས་བཟོས་གི་མ་ཧང་པ་འདི་བཟོས་ཨ་ད་དགུན་ཁ། སྤྱི་ཟླ་ད་11་12དང་པོ་ཨ་འདི་རུ་ཞིག་ད་ལས་གཞི་འགོ་བཙུགས་ངེས་ནས་འགོ་བཙུགས་ནམ་དེ་ཆུ་བཅུ་ཡི་ཆེ་རོ། གཞན་པ་དེ་ད་ལྟ་ཆུ་འཐུང་དགོས་དེ་དེ། ཤི་ན་འདི་བ་ལས་ཅིག་ཚ་ཞེས་ཚ་ཡོད་ག་ག་རེ་ཚ་ཡིན། ཕ་གི་བ་ལས་ཆུ་འབུ་འདུག་ཡོད། དེ་ན་ཡི་མ་སྒྲོན་སྟོན་རོ། ཨོ་འདི་ལས་འདི་གསར་བ་ལས་ཞིག་འདི་ག་ནི་ལས། འདི་ནི་ལུག་ཆེ་མ་ཁྱི་ན་ཡིན་གྱི་མ་ར། འདི་ག་ནི་ལས་འདི་འདི་ཏོ་ཀི་རེད་ཆེ། འདི་RCC ཡིན་ན། འདི་ག་བ་ནི་ལས་ན། གཉིས་དེ་མེད་བསམ་བསམ་གྱི་འདུག་བ། འདི་སོང་བ་འདི་འདི་RCC ཆ་གི་ཞིག་འདུག་སོང་གི་འདུག་དེ་ལ་RCC ཆ་རེ་གི་ཞིག་འདུག་འདི་ལྟར་འདི་ག་འདི་ཆ་པོ་རུ་ཆ་གི་འདུག་ཁ་ས་འདི་པོ་རུ་ཆུ་འཛུལ་ར་འདུག་སྟེ་འགོ་ཚུགས། འདི་ན་ཞིག་གི་ནི་འདི་མ་ཆུ་ཆ་ར་འདི་མ་ཆུ་ལས་ར། འདི་གང་ས་ཆུ་འཛག་ར་འདུག་བཞིན་འདི་ལས་འགོ་ཚུགས་ཡ་ཆུ་བ་རེ་ཟ་ད་ས་གང་ས། འདི་ཞིག་འདུག་མ་འགྲོ་ཡ་ཅོ་གཞན་པ་འདི་ངལ་འདི་གང་ས་འདི་ད། ས་བཏང་ཤོར་ར། བཏིང་ཤོར། ཡ་ད་དང་པོ་འདི་འདི་འདི་སྟོན་འོང་ར། ད་ད་ལྟ་ཁོང་རང་ཚོ་གི་ད་ལྟ་ལས་གཞི་འདི་ད་ལྟ་ད་མགྱོགས་པོ་འགོ་བཙུགས་ཡིན་ཟེར་ད་ག་དུས་འགོ་བཙུགས་མེད་ད་ད་འདི་ད་ད་འདི་གམ་གེབ་ཆ་དེ་ཤ་ཐོང་ར། གེབ་ད་ད་འདི་ཆ་དེ་ཤ། འདི་ན་ཞིག་ད་ལྟ་འདི་ལས་གཞི་ད་མགྱོགས་པོ་འགོ་བཙུགས་འདུག་ར་དགུན་ཁ། ཨ་ནི་འདུག་སེ་ངེད་ཀྱི་བརྙན་ཐུང་ནང་ངས་སྟོན་པ་ན་ཞིག་རེད། ད་ད་རེས་འདུག་ཤིང་འདི་བཟོས་ས་ཞུ་ངས་ཏིས་དེ་ཤེས་ཤིག་ཡ་ཤ་བ་སོང་ཙང་། འདུག་ཤིང་ད་རྗེས་ལ་ཁོ་རང་ཚོས་ཆུ་ར་མི་འདི་དེ་ལ་ད་ལྟ་ལས་གཞི་འགོ་ཚུགས་རེད་ད། འདི་ཕལ་ཆེར་བི་འདི་ནང་ལོགས་ནས་འགོ་ཚུགས་འདུག་འདུག་འདི་གའི་ཤིག་ར་མ་ག་འདི་བྱེད་ཀྱི་ན་འདི་ཕྱི་ལོགས་ནས་ད་བཟོས་འདུག་མ་རེད། འདི་ད་མར་བླུག་ཐུབ་ཀྱི་མ་རེད་མ་རེད། ཨ་འདི་བསམ་གི་འདུག་ཨ། ཨ་འདུག་སེ་འདི། ཚུར་འདི་ཨ་འདི་ཚུར་ཨ་འདི་ཡོད་རེད་ད། འདི་དོ་ལའི་ནིང་། ཨ་འདི་ཚུར་ཁ་སྤྲོད་དང་ཕར་ཀྱོག་ཞིག་དོ། ཕར་འགྲོ་རྒྱུ་རུ་ཀྱོག་ས་ལ། ཨ་ལེ། ཡ་ཡ་ཨ་འདི་རུ་རེ་ཞིག་རྡོ་དེ་ཞུ་བོ་འདུག་འདི་ན་ཡོད། དེ་ནི་མ་ཁ་སང་དེ། དེ་མ་རེ་རེ་ཕྱི་རོ་མེད་མ་ལྡིམ་འགྲོ་ས། ད་བས་འདི་བ་ལ་ཀི་རེཊ་དགོས་འདི་གི་རི་ཡོད་ས་མ་ཀི་རེཊ་མ་ན་འདི་གང་ས་མ་རེ་ས་ན། ཨ་ནི་འདུག་ཤིང་དེ་འདྲ། ད་ཆུ་ད་འདི་རུ་རེད་དོ། འདི་ལ་ཀི་རེཊ་ཨ་ལེ་འདི་ང་ཚོ་ཨོ་འདི་ཨེ་མ་འདི་བ་དོང་རོ། ཨེ་མ་ཆུ་ལོག་ཞིག་འདི་བ་གང་ས་དོང་ཆེར་འདི་རོ། འདི་ནི་མ་ཞིག་ཆུ་རགས་གཉེར་ཡོད་སྙིང་པོ་འདི་བ་དོང་ཆེར་རོ། ས་ས་ནི། འདི་སྐབས་ལ་དུས་ནི་ང་ཚོ་ཀི་རེཊ་རྡོ་རྩིག་གི་ཀི་རེཊ་ཅིག་རྒྱག་ཡིན་བསམ་བསམ་ཞིག་ཡོད། དེ་དུས་འདུག་ཤིང་། འདི་ཕྱི་ལོགས་དང་པོ་ཞིག་རྒྱག་རྗེས་ལ་དེ་དུས་ཕྱེད་ཀ་ཕྱེད་ཀ་སུ་བརླགས་སོ། དེ་འདི་ནས་སླེབས་དགོངས་ཅིག་གི་ར། འཇམ་ཏི་རི་འགྲོ་རེ་ཤི། ད་འོང་འདི་ད་མཐོང་ཡག་རུམ་འདུག་ད། ད་འདི་རྗེས་ལ་དགུན་ཁ་ད་པར་རུ་མི་འདུག་ཆུ་ཆུང་ཆུང་ཆགས་རེད་ར། འདི་སྐབས་གང་འདྲ་བྱེད་ཧ་གོ་ག་ང་འདི་གོ་ཚུགས་མ་ཕ་གི་འདུག་ཤི་ཏོ། RCC་བ་ཅན་ཨ་འདི་འདུག་ཕ་གིལ་འདི་ག་ནས་ལེན། ག་ནས་ལེན་ཕ་གིལ་ཚ་དེ་ཤོད། འདི་ན་ཞིག་གི་ད་དོན་དག་འདི་ད་ངེད་ལ་འདི་ག་ལ་ཀ་བར་བྱེད་རྒྱུ་རེད་ར་འདི་བ་ནི་ཀི་རེཊ། ད་འདི་འབུམ་ག་ཚོད་གསུམ་རེད་ཅིག་གི་སྤྱི་བའི་པེ་ཤན་བཏང་རྒྱུ་རེད། ཡོད་མ་རེད་ད། འདི་ན་ཞིག་ད་ཕ་སི་ཊོན་སྐྱོ་ར་རྒྱ་ཁོང་ཚོའི་ལང་ཀ་རི་གིམ་དེ། འདི་ག་རེ་ད་སློབ་གྲྭ་འགྲོ་ར། ཨ་ཡིན་སྟོན་ར་ཕ་གི་ལང་ཀ་བཟོས་ཁོང་ཚོ་ཡོད་འདི་ངེད་ལ་ཕྱི་ལོགས་ག་དུ་ཕ་གི་ལང་ཀ་ལུག་ས་འདི་རྗེས་མ། ད་ཁོང་ཚོ་ད་འདི། བའི་པཱས་མ་ན་ལི་ཧའི་ཝེ་རོ། འོ་དེ་ད་ལྟ་བུད་ནཱཐ་གི་བའི་པཱས། འོ་འདི་གི་ལམ་ཁ་ཁོ་ཚོ་བཟོས་འདུག་ར་གོ་ནི་ད་མེ་ལ་ལེ་རོ་ར་འོ། དེ་ཤེས་རབ་མེ་ལ་ཏ་རིག་2་ལེན་བསམ་སོང་ཨོག་ཊོ་བར་གི་ཨོ། ད་འདི་ན་ཞིག་གི་ད་ད་ཧ་གོ་གོ་བ་རེད་ཚང་མ་མེ་ལ། ཨིན་ཊར་ནེ་ཤ་ནལ་གི་ལ་ན་ད་ཕ་སུ་མེ་ལ་འོད་ཆུང་པོ་ཚུགས་སྐོར་ད། ཡོད་དེ་ར་གཉིས་གཉིས་པ་ཡིན་གཅིག་ཡིན་བསམ་སོང་ཡ་ག་ཡོང་གི། ཨ་ནི་མེ་ལ་དང་པོ་དེ་ཀུམ་གྱི་མེ་ལ་ཡིན་བསམ་སོང་ར། མེ་ལ་གཉིས་པ་དེ་ཀུ་ལུ་དེ་ཤེས་རབ་མེ་ལ་ཡིན་བསམ་སོང་ཨ་འདི་རོ་ཞིག་ད་སེམས་པ་ལ་ཨ་ནི་བསམ་སོང་། ཡ་ཡ་ཨ་ནི་མེ་ལ་ག་ཞིག་མི་དེ་ཨ་ནི་བི་ལོག་ལི་གི་ལོ་ཨ་ནི་མ་འགྲོ་འགྲོ་སྟོན་གོ་ར་ཨ་འདི་དེ་ནས་ཞིག་ད་འདི་ཀི་རེཊ་རྙིང་པ་དེ་ག་འདི་ཨ་བོ་དེ་དུ། འདི་བ་ལ་ག་ཏོ་ཚིག་འདུག་འདི་བ་ཨ་ལེ་ཀི་རེཊ་རེད་ད་ཀི་རེཊ་ལྕགས་ཆག་སྐྱོར་འདུག་ཨ་ལེ་ཡ་འདི་སྐོར་ཚང་མ། ཨ་ལེ་རེ་རེ་བཞིན་ད། གཞན་པ་ང་ཚོ་ཆུང་ཆུང་དུ་ཆུ་རྒྱལ་བོར་གཙང་པོ་འདི། ཨ་ནི་སོ་ཡ་ཡ། འདུག་བཞིན་ད་འདྲ་འདུག་སྐྱེ་བ་ན་འདི་འདུག་ད་ང་ཚོ་མི་མང་འདི་གས། ད་མི་མང་འདི་གས་འདུག་ཅིག་དགོང་དག་ཅི་ལའུར་ཕྱིན། ཅི་ལའུར་ཕྱིན་བསྡད་འདུག་ད་ཚང་མ། ད་ཉི་མ་ཁ་ཤས་ཤིག་ན་སྟོང་པ་ད་ངས་ཆགས་ཡོད་རོ། ཨོ། ད་ལྟ་ཉི་མ་ཚང་མ་ད། ཧའི། I give you flower. ད་ཕིའུ་ཅར་གྱི་སྤུ་གུ་ད་ང་ཚོ་ཀུ་ད་ཀུ་ལུ་སློབ་གྲྭ་འདི་མི་འདི་མགྱོགས་པོ་ཨོ་པན་བྱེད་འོ་འདུག་ད་རི་ཨོ་པན་བྱེད་འོ་འདུག་ཁ་ཤས་དེ་ཕིའུ་ཅར་སྤུ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཕིའུ་ཅར་སྤུ་གུ་མང་ཕིའུ་ཅར་སྤུ་གུ་མང་པོ་འདུག་ད་ཀུ་ལུ་སློབ་གྲྭ་འདི་མི་འདི་རི་ཨོ་པན་འགོ་ནས་བྱེད་འོ་ཟེར་ད་མགྱོགས་པོ། ཁོ་སློབ་གྲྭ་སྤུ་གུ་སློབ་གྲྭ་བཏང་དགོས་ར་ཁོང་ཚང་མ། སློབ་གྲྭ་འགྲོ་ཡ་མེད། སློབ་གྲྭ་འགྲོ་ཡ་མེད། I don't. I go to school already. Yeah, already. Yeah, I know, I know. She is not going. Not going. My bad. She is not going. No. Not going. No. Future, future, future. Yeah. Yeah, yeah. ད་འདི་རུ་འདུག་རོ། ཨོ་ཁེ། ད་ཕིའུ་ཅར། ད་ཀུ་ལུ་སློབ་གྲྭ་དེ་མི་དེ་རི་ཨོ་པན་བྱེད་འོ་འདུག་ད་སྤུ་གུ་མང་པོ་འདུག་ད་འོ་ནས་གསུམ། རྗེས་མ་སློབ་གྲྭ་འགོ་བཙུགས་འོ་འདུག་ད་མགྱོགས་པོ་འོ་ནས་གསུམ། ད་དེ་ན་ཞིག་ད་ལྟ་ད་སློབ་གྲྭ་ནང་ནས་རང་མཐོང་སོང་བ། ད་ངས་དེ་རིང་མ་ཕར་སྤྲོ་ར་དེ་ད་ལྟ་ལམ་ཁ་དེ་གི་བཟོས་ད་ཁོང་ཚོ་གི་འོ་དེ་གི་ཏིས་སྟོན་འོ་ར། ད་མེ་ལ་ལེ་འོ་ར་པར་ཀིང་དེ་གི་དཔེ་མགྱོགས་པོ་བཟོས་འདུག་ར་ཕ་གི་གང་ཆུ་ར་སི་ལམ་དེ་དཔེ་མགྱོགས་པོ་བཟོས་སོང་སོང་། དེ་ན་ཞིག་ད་ལྟ་ཁོང་ཚོ་གི་མོ་ཊ་བཞག་འོ་ར་ད་མེ་ལ་འོ་མོ་ཊ་ག་ཚོད་ལེབ་དེ་ལམ་ཁ་དེ་མ་ལེ་འོ་ར་དེ་གི་ལམ་ཁ་དེ་མགྱོགས་པོ་བཟོས་ད་བཟོ་ནས་ཆགས་དགོས་དེ་གི། ཨོ་ཁེ། འདུག་བཞིན་འགྲོ་བས་ན། ད་འདི་ང་ཚོ་ཀུ་ལུ་གཞིས་ཆགས་ཀྱི་ད་ལྟ་མར་ཀེཊ་ཆུང་ཆུང་ཞིག་རེད་དེ་སབ་ཇི་དུ་ཀན་ད་དེ་འདི་མར་ཀེཊ་ཆུང་ཆུང་མཐོང་གི་འདུག་ཨ། འདི་ང་ཚོ་རྒྱ་དཔོན་ལ་རྒྱ་དཔོན་ལ་དེ་འདི་འདི་ཞིག་དེ། ཨོ། འདི་མ་འདུག་བཞིན། ཆུ་རགས་ད་ལྟ་དེ་བར་དུ་བཟོས་ཡོད་དོ། ཨ་ཕྱི་ནས། དེ་བར་དུ་བཟོས་ཡོད་དོ། ངས་སྟོན་འོང་རོ། འདི་ངས་དེ་ཁོང་ཚོ་འདི་ལམ་ཁ་བླུགས་རེད་དོ་མ་གང་ཚ་ཀི་རེཊ་མ་བླུགས་དོ། འདི་ན་ཤིག་གི། མགོ་ནས་མི་དེ་ཀི་རེཊ་ཡ་བཟོས་ས། ད་ནི་ལག་ད་ས་རྒྱང་གི་དེ། དེ་བ་ནི་ཀེ་ཀེ་ཤིག་ནི་བཟོས་ཡོད་མ་རེད་ད་རྫུན་མ་རྫུན་མ་ཡ་ཆུ་ཤི་ལི་རེ་བླུགས་གུར། ཡང་ཁོང་ཚོ་དོ། ད་བ་དེ་གི་ཤིག་ཅིག་ཁ་ཁུ་སྟེ་བཟོས་ཡོད་མ་རེད་ད། བཟོས་ནི་ཁོག་སྟོང་ཆགས་གི་དེ་ནི་རྡོ་རྩིག་ཀི་རེཊ་བླངས་ས་མགྱོགས་པོ་མགྱོགས་པོ། ད་འདི་ང་ཚོ་ཀ་ནེག་ཆགས་གོ་རེད་ད་བ་སི་ཊན་ཀ་ནེག་དེ་ནི་མ་ཆགས་གོ་རེད་ཅིག་ཕ་གི་ཡོད་ཡོད་རེད་མེད་དེ་ནི་མ་ཆགས་གོ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཁོང་ཚོས་རྫོགས་པོ་ཡོད་ཟེར་ར་མེ་ལ་ག་དུ་མི་དེ་དེ་ཤེས་ར་མེ་ལ་ག་དུ་ཨོག་ཊོ་བར་གྱི་ཏ་རིག་2་ལ་འགྲོ། དེ་མོ་མོ་ཊ་ཚང་མ་འདུག་སེ་ལས། འདུག་ཕྱིན་ག་རི་ཡོད་དེ་དེ་ཤེར་པར་ཀིང་ཡོད། དེ་ནང་བཞིན་ད་ལྟ་ཁོང་ཚོ་འདི་ལ་བའི་ཁ་སང་ངེད་ལ་མ་ལུག་སོ་གང་ས་མཐོང་གི་འདུག་འདི་མ་ལུག་འདུག་འདི་མ་ལུག་རྒྱུ་འདི་ཁོང་ཚོ་གི་དེ་ད་འདི་པ་རུ་ནི་མ་དེ། བུལ་ཌོ་ཛར་ལས་ཆེ་ཟེར་བ་ཇེ་སི་བི་ཚང་མ་ཡར་བརྐོ་མར་བརྐོ་ཆེ། ཡར་རྡོ་རྩིག་རྒྱག་ས་ནམ་ས། ད་འདི་ཉི་མ་ཁ་ཤས་ཚར་གི་རེད། འདི་ག་ལན་ཁོང་ཚོ་བྱེ་མ་རྒྱང་གི་རེད། འདམ་བག་ཆུ་རྒྱང་། ཊེམ་པོ་རེ་རེ་ཡང་ཆུ་ལོག་སླེབས་གི་རེད་ཡ་ལུ་གུར་འདིར་མ། ད་ང་ཚོ་ཀུ་ལུ་གི་དེ་འདྲ་ཆུ་ར་ཤི་ཏོ་ཆུ་ར་རྙིང་པ་ཞིག་འོ་འདི་བ་ལ་ཨ་འདི་ཆེར་ད། ཁོག་སྟོང་དོ། ཆུ་གི་ཟས་ཟས། ཅི་ཅི་བདུད་བདུད་ནི་ཀི་རེ་ཨ་འདི་རུ་ཀི་རེ་བླངས་རེད། ཆུ་ལས་ན་ཀི་རེ་ཁྱི་འགྲོ་རེད་ད། ཨ་ནི་ཡན་དེ་འགྲོ་རེད་ད། དེ་ནི་ཡར་སྟོན་སྟོན་ར་ད་ཁོང་ཚོ་པར་ཀིང་ག་གི་ནང་ག་སར་ད། འདི་བ་ལ་ཀི་རེ་འདུག་འདུག་འདུག་ཤིང་ཤིང་། ས་ས་རང་ཞིག་ཡོད། ད་བ་དུ་བཟོས་ད་ཞིག་བཟོས་འདུག་ཤིང་། དེ་མ་ཟམ་པ་རྙིང་པ་དང་པོ་གཅིག་བསྡད་ཡོད། འདི་ཁྱི་འགྲོ་ད་དེ་མ་འདི་ཕ་གི་ཕ་གི་བི་ཁྱི་ས་ད་འདི་བཟོས་རྒྱུ་མ་ཧང་མ་ཟམ་པ་ཡོད་ཁོང་ཚོ་ཡི། མ་རིག་རྒྱུ་ས་ཚང་མ་དེ་ཆེ་ཁོང་ཚོ་ཡི་ཀི་རེ་ནམ་སེམས་བླངས་ས་ད་མེ་ལ་ཚུར་རོ་ར་ཁྱི་གི། ཨ་ནི་མེ་ལ་ཡི་པར་ཀིང་དོ་དེ་འདྲ་འདི་བཟོས་ཁོང་ཚོ་གི་ད་ལྟ་བྱེ་མ་རིགས་ཚང་མ་རྙེད་ས་ཞིག་ཡ་སོན་སྟོན་ར་ད་དེ་རེད། ཁོང་གུ་དོ། ད་འདི་བས་མགྱོགས་པོ་ཞུ་བཟོས་ར་ད་ལྟ་ཨོ་པན་མ་རེད། སྦག་སྦག་དེ་གི་འདུག་ད་ད་ག་དེ་ཨོ་པན་མ་རེད། ད་འདི་ག་ལ་ཁོང་ཚོ་འདི་རྒྱ་ཚ་གི་རུ་བ། བྱེ་མ་གཡུག་རེད་རྫུན་མ་རྫུན་མ་ཞིག་དེ་ག་རང་རེད། ད་ལྟ་པར་ཀིང་ཁོ་ཚོ་ས་དེར་རྒྱང་ཟེར་ས་ཡོད་མཐོ་བོ་ཚོ་ཞིག་ན་མ་དམའ་བོ་ཡོད། ས་ཚང་མ་འདྲ་ཟེར་ཞིག་ག་ལ་བར་དེ་རྡོག་རྡོག་འགྲོ་ཡོད། དེ་ཟམ་པ་དེ་བཟོས་ནས་འདི་དོ་ཡ་ས་གང་གང་གང་ག་བསྐོར་འགྲོ་དེ། ཁོང་ཚོ་གི་འདི་ཀི་རེ་དེ་ཨར་སི་སི་དེ་པོ་དེ་ལང་ཡ་ལ་ས་དེ་བ་ཅིག་ལ། འོ་འདི་སྐད་ཆ་བཤད་སོང་ཁོང་ཚོ་དེ་ངན། གཞན་པ་དེ་འདྲས་འདུག་ད། དེ་འདྲ་ཕྱིན། ཨ་ནི་ཁྱེད་རང་ཚོ་མོ་ཊ་བཀྲུ་དགོས་ན་བསྡད་ཡོད་ར། མོ་ཊ་ཡག་པོ་བཀྲུ་གི་རེད། ཨོ་ཁེ། ཨ་ནི་ད་ལྟ་འདུག་ཕྱིན། ཁོང་ཚོ་ད་ལས་ཀ་བྱེད་ཤི་ཏོ། ཧང་སང་མགྱོགས་པོ་བྱེད་ཀྱི་འདུག་རོ། ད་འདི་གིས་ང་ཚོ་ལ་ཕན་པའི་ཐོགས་ཀྱི་རེད་རོ། གནོད་པའི་སྐད་ཟེར་ལ་ཐོས་མ་ད་བྱེད་ལོ། ད་ཁོང་ཚོ་འཆར་གཞི་དེ་ད་ལྟ་འདས་པོ་དུ་མ་ཤེས་སོ་མ་དེ་རྡོ་ཆེན་པོ་ཞིག་ད་དེ། འདི་པོ་དུ་བཟོས། འདི་ནེག་སི་ཡར་ནས་ཁོང་ཚོ་གི་ཊེན་ཌར་རེད་ག་ལ་གཅིག་ལས་ཀྱི་ད་ཁོང་ཚོ་པྲོ་ཇེཀ་དེ་ཡང་མི་གཞན་པ་བྱེད་ཀྱི་ཟེར་རོ། འོ་འདི་ད་ལྟ་ན་ཁོང་ཚོ་གི་ཕ་གི་བཟོས་མགྱོགས་པོ་ཤུགས་བཟོས་རེད། འདི་ངས་ཁོང་ཚོ་འདི་བར་དུ་ཨར་སི་སི་རྒྱག་རེད། འདི་བར་ས་འོག་ནས་གཞི་རྟེན་འདུག་ཚང་མ་ཆུ་ལོག་གི་མེད་པ་བཟོས་ས། ཡ། ད་ས་འདི་གང་ཚོ་མ་སྤུངས་ར་ཁོང་ཚོ་རྡོག་རྡོག་ཤུགས་བཟོས་ཤིག་ལ། ཧུ་ད། འདི་ངས་ལ་ས་མ་དམའ་བོ་ཡོད་རེད། ད་ས་ཡ་ཨ་ནི་ད་མཐོ་བོ་ཟིན་གང་ས། ཡ་གནམ་ལ་འཛག་འགྲོ་འདུག་བས། འོ་ཙི། དེ་གང་ས་རྒྱང་འདི་གང་ས་སྟོང་པར་ད་འདི་གང་ས་རྒྱང་ཞིག་འགྲོ་ཞིང་། ཡ་སི་ཊོན་སྐྱོང་རོ། ཨ་འདི་ཕ་གི་ཏུ་ནོ། ཀུ་ལུ་སེན་ཊར་མོལ་རེད། མོལ་མོལ་ལ་བ་ད་ཁ་ལ་བ་ད། ཨ་འདི་དུ་ཡོད་ད་པུ་མ་ཤོ་རུམ་ད། ནའི་ཀི་མི་འདུག་སམ། ནའི་ཀི་ཨེ་ཌི་ཌ་སི་གི་མི་འདུག་ར། གཞན་པ་པུ་མ་འདུག་མོ་ཊ་འདི་ནི་མ་ལིར་ངའི་ལ་བ་ནས་ཤི་ན་ཕ་གི་ཟམ་པ་སུ་ཡོད་དོ། ཟམ་པ་འདི་ང་ཚོ་མ་སོ་རང་དུ་མགྱོགས་པོ། མེ་ལ་ཡི་ཀ་ནེག་འདི་ནི་མ་ཆགས་གོ་རོ། གཞན་པ་ད་ཕ་ནི་མ་ད་ཊ་ཕིག་ཡོད་ཆེ། ཨ་ནི་འདི་མ་མོ་ཊ་ཁྱེར་ལས་ཁོ་རང་ཚོ་འདུག་ཕྱིན་དེ་འདྲ་པར་ཀིང་། ད་འདི་ག་ཚོ་པར་ཀིང་འདུག་ཆེ་རེད་རེད་ཡོ། འདི་ལ་ཡོད་ད། ཨིན་ཀམ་ཡག་པོ་ད་པར་ཀིང་མེ་ལ་འོ་ད། ད་ཁོང་ཚོ་གི་དེ་འདྲ། དེ། ཉན་པ་ག་རེ་བཏིང་ད། A1་ཀོ་ལི་ཊི་བཟོས་འདུག་ད་ཉན་པ་ཞུ་བཏིང་ཅ་བ་ཨ་འདྲ་བ་བཏིང་འདུག་ར་ཡོད་ངོ་། ཨོ་རང་ཚོ་པར་ཀིང་། གཞུང་གིར་ད་ཡང་། ཕ་གི་དེ་རེད། ཨང་འདུག་ད་དེ་འདི་ཡོ་ཆུ་སའིཌ་ན། ཨོ། ག་བ་འདྲེན་ཆུ། ག་ལེ་ག་ལེ། ཨ་བུ་དེར། ཨ་བ་མང་ག་འཇོག་གོ་ཤེས་ཨ་ཁྱོ་མ་སོང་ཨ་རིས་མ། ཡོད་འཇོག་གོ་ཆུང་པོ་འདུག་རྐང་ག་ཚོད་དུ་གཅིག་གཉིས་གསུམ། ཁོ་དེ་ཁ་རང་རྒྱུ་ཆ་ཁ་རྒྱུ་ཆ་འདི་དེ། ང་འགྲོ་ཡི་འགྲོ་ཞུ། ཨོ་ཁེ། ཝའོ། ཝའོ། མི་ཤེས། ཨ་ལེ་འདི་15་འདིར་དོ། 15་འདིར་ར། གཞན་པ་དེ་གོ། གཞན་པ་དེ་རྒྱབ་ལོགས་ལ། གཉིས་ཁུ་ཚ་རེད། ཨོ་ཧེ་ལོ། དེའོ། ག་འདྲ། ད་སྟེ་བོ་དེ་ལས་མོ། ཡ། ད་ང་ཚོ་བོད་པ་ཡོད་རེད། ད་ང་ཚོ་ཀེམ་ནང་དེ་ངའི་ལམ་ཁ་དེ་ག་རང་རེད་ད། ཉི་མ་སླེབས་སྐོར་ཁྲོམ་ས་འགྲོ་ན་དེ་ནི་སླེབས་སྐོར་རེད། ད་ང་ཚོ་ད་ལྟ་ཁྲོམ་ས་ཐོན་ནས་ཚུར་སླེབས་ར། དེ་མ་དེའུ་སླེབས་ར་མ་རེད། ཁ་བ་ར་དེ་ནི་མ་རེད། ད་མེན་མར་ཀེཊ་གཅིག་ཕ་ཇོ་ལམ་ཁ་ཡོད་ར། ཨོ་རེད། དེ་ན་ནི་ཕ་ཡི་ལྟ་ད་སྐུ་མདུན་ཁོང་གི་དེ་ན་སྐུ་པར་ཧང་སང་གི་ཆེན་པོ་རྒྱག་དོ། ཕ་ཡི་མཐོང་གི་འདུག་གཡས་རབ་སྒམ་པོའི་ཤིང་ན་ནི། ཡ་ཡ་ད་དེ་མ་ག་ལེ་འགྲོ་རོ། ད་ད་ལྟ་ཁོང་ཚོ་འདི་ལས་ཀ་དེ་ཧང་སང་མགྱོགས་པོ་བྱེད་ཀྱི་འདུག་རོ། ཨོ་ཁེ། ཡ་ལགས་སོ། ཨ་ནི་འོ་ལམ་ཁ་གི་ཨབ་ཌེཊ་ཅིག་བྱེད་རོ། ཨ་ནི་ང་ཚོ་ད་ལྟ་ཀུ་ལུ་མ་ན་ལི་གི་ལམ་ཁ་ཞིག་འདུག་ད་ལྟ་ཧའི་ཝེ། བའི་པཱས་མ་རེད་ད་ན་གར་མ་རེད་ད། མེན་དེ་ནི་མ་ང་ཚོ་ནམ་རྒྱུན་ལམ་ཁ་རྙིང་པ་ཞིག་ཡོད་འགྲོ་ས་ཧའི་ཝེ། འོ་འདི་ཨོ་པན་བྱས་ཚར་ར་ཁ་སང་གི་ལམ་ཁ་ད་འདུག་ཕྱིན་ནས་མོ་ཊ་འགྲོ་ཡ་རྒྱུ་བཟོས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་འདི་ནི་ཡ། སྔོན་ལ་ཀ་ལ་ཆོད་དུ་མ་ལམ་ཁ་མི་འདུག་ཨ་ནི་འོ་འདི་བི་ལམ་ཁ་བཟོས་ས་ཞིག་ར། ཨེ་འདི་ཨོཕ་རོ་ཌིང་འདུག་རེད་ཤག་ད་ལམ་ཁ་ད་དགོས་ཁོ་པས་བཟོས་ག་རེ་མི་ད་འདི་ཤི་ར་མེད་ལ་ད་ངས་འདི་ནི་ངས་ལབ་ནས་ཤི་ཚོང་འབྲེལ་མང་པོ་བྱེད་དགོས་ར་ད་གང་ལ་ཧོལ་སའིཌ་ནི། ད་ཀུ་ཤུ་ད་ཚལ་རིགས་ད་དེ་འདྲ་འདི་གི་ལམ་ཁ་ཁ་ས་མགྱོགས་པོ་ཞིག་བཟོས་སོ། འདི་ནང་བཞིན་གྱི་ད་ད་ལྟ་ཧི་མ་ཅལ་ནང་ལོགས་སུ་ཉི་མ་ཁ་ཤས་ཤིག་ད་ག་རོ་འགྲོ་ཆར་པ་རུ་བཏང་མ་སོང་། ཨ་ནི་དུས་ནང་བཞིན་གྱི་ད་ལྟ་ཧང་སང་ཡ་གི་ད་གནམ་གཤིས་ཡང་ཚད་པ་ཞུགས་འདུག་ད། ཕལ་ཆེར་ཕལ་ཆེར་ད་དགུན་ཁ་ཚོང་ལ་འགྲོ་རན་ར་མི་ཚང་མ་ཡོད། ཨ་ནི་ད་ཕྱི་ཟླ་10་པ་དང་པོ་དེ་ཕལ་ཆེར་མི་གཏོང་གོ་རུ་ཆགས་ཀྱི་རེད། ཡ་ཡ་ཨ་ནི་ད་ལྟ་འདི་ཤེས་རབ་མེ་ལ་གི་ངེད་ཀྱི་ནི་བློག་གང་ཡག་ཡག་བཟོས་ཀྱི་ཊྲའི་བྱེད་དགོས་རོ། ལགས་སོ་བོད་རྒྱལ་ལོ། ཨ་ནི་འདུག་སེ་ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན།